ཨོ་ད་ང་ཚོ་འགྲོ་དེ་ཡོད། ད་གནམ་གཤིས་ཡག་དྲག་འདུག་དེ། གླིང་སྐོར་ལམ་ཁ་དེ་ནི་མ་ལམ་ཁ་ཨོ་སི་འདུག་ཡང་། ཁ་སང་ནས་ཆར་པ་རུ་ཞིག་བཏང་ས་དེ། དེ་སི་དག་པ་དེ་སི་འདུག་གཞན་པ་མང་པོ་མི་འདུག་ལམ་ཁ་དཔེ་ཡག་པོ་འདུག་དེ་གནམ་གཤིས་ཡག་དྲག་རེད། ཨ་གནས་ཆུང་འགྲོ། ཨ་ནོར་གླིང་ག་དེ་ནང་འགྲོ་ཡིན། ཨ་ཚང་མ་ལ་སྟོན་གྱི་དེ་ངས་བྱེད་གོ་ཨ་མགོ་ནས་མཇུག་བར་དུ་གཟིགས་རོགས་གནང་། ང་ཚོ་གླིང་སྐོར་ལམ་ཁ་ནས་མར་འགྲོ་དེ་ཡོད། ད་ནོར་བུ་གླིང་ག་དང་གནས་ཆུང་གི་ནང་འགྲོ་ཡིན། ཨ་ཚང་མ་ལ་སྟོན་གྱི་དེ་ངས་བྱེད་གོ་དེ་ནི་མ་གང་གི་དེ་མ་ཤོར་ཀ་འགྲོ་གོ་རེད་དེ། ལམ་ཁ་ཨ་འདྲ་འགྲོ་རེད་ཤག་དེ། ང་ཚོ་རྒན་ཁ་ཤས་ཤིག་འགྲོ་དེར་ད་དེ་ནི་མ་དེ། བོ་སི་ཕ་ཡི་རེད་སྐྲ་དམ་རྒྱོ་ཞིག་འདུག་ཨ་ཅོ་ཅོ་ཞིག་མ་བོ་སི་ན་ཁ་དང་གཉིས་ཉན་ནས་ད། དེ་ལ་ད། ལྷག་བསམ་ལབ་ད། Welcome to ཡིན་ད། Subscribe ལབ། Subscribe ལབ། ཨོ་ཡེ། Like, share ཟེར། ཨོ་ད་ཨ་འདི་རེད་ཤག་ལམ་ཁ་དེ། དེ་ག་ནས་འགྲོ་རེད་ཤག་ཨ་མ། ད་ཁ་སང་ལམ་ཁ་འཕྲོ་བརླག་འགྲོ་ཤག་ལ་དེ་ཡིན་ས་རེད། དེ། ལྷག་བསམ་ཕ་རྒྱུ་ཕ། འགྲོ་ཐུང་མར་ང་ཚོ་ཕ་ནས་འགྲོ་ག་ནས་འགྲོ་ཝེ། ལྷག་བསམ། ད་དེ་རྒྱ་གར་དེ་འགྲོ་ཡ་ན་ག་ནས། ཚུར་ཤོག་དང་པོ་མི་འདུག་དེ་པགས་པ་དེ། ཡ་དང་པོ་མི་འདུག་ག་ཟ་འདུག་པགས་པ་ཅེས་ཟ་ཤག་དེ་འོར་དེ། མི་མ་ཟ་ན་འོ་མི་ཟ་ཡིན་ཟེར། ད་དེ་ནི་མ་འགྲོ་ཅོ་ཅོ་གང་ནས་འགྲོ་གོ་མི་ཟ་ཡིན་ཟེར་ཕལ་ཆེར། ཨོ་ད་ཨ་འདྲ་ཞིག་དེ། ཨ་ནི་པི་ས་ཁོ་ནག་པོ་ཧ་མ་གོ་ག་བཏང་ཡོང་ཡིན་གྱི་ར་ཁྱེད་ལ་གང་ག་བྱས་ན་འདི་མ་ཟ་རེད། དེ་རེད་མ་དེ་མ་ཟ་རེད་ཅེས་ཟར་དོ། འདི་གང་ནས་འགྲོ། ཧ་ཡན་འགྲོ་འདི་ཟ་ཡ་རེད་ལམ་ཁ་དེ་མ་ཟ་སར། འདི་གང་ནས་ལམ་ཁ་འགྲོ་ས་འདུག་དཔེ་ཡག་པོ་དེ། ལམ་ཁ། འོ་ནི་མ་པགས་པ་ཡ་ཟ་ཤག་ག་འདྲ་བྱས་ན་ང་ནག་ཁུང་ལ་ཟ་ཡིན་ཟེར་གི་ཅི། ད་ང་ཚོ་དེ་ནས་ཡ་འགྲོ་དེ་ཡོད། གང་ནས་འགྲོ་ན་ཡག་ས་རེད་བས་འོ་ནི་འགྲོ་བ་ཅིག་ཟ་ཆེན་པོ་ཟ་ཟེར། དེ། པགས་པ་ཅིག་ཟ་ཤག་འོ་ལ་དེ། རྡ་རམ་ས་ཡི་ལམ་ཁ་འདྲ་རེད་ཤག་ད་ལྟ་ཡི་བཟོས་ཚར་མི་འདུག་ཨོ་ད། ང་ཚོའི་ཚོགས་གཙོ་ལགས་ཡ་ཕེབས་འདུག་ཚོགས་གཙོ། ཚོགས་གཙོ་ལགས་དང་རྒྱུན་ལས། དང་པོ་ར་མ་ཟ་ག་ལ། དང་པོ་ཉིན་མོ་ར་མ་ཟ། གནས་ཆུང་དགོན་པར་སླེབས་སོང་། ཨོ་ད་ནང་ལོགས་ལ་ཡང་བརྙན་ཐུང་ལེན་ཡ་ཡོད་ཀྱི་མ་རེད་པས་ཅི། དགོན་པ་དཔེ་ཡག་པོ་བརྒྱབ་ཤག་ཉི་མ་ཨ་འདྲ་ཡོད་མ་རེད་དེ་ལ། སྐོར་ར་བྱེད་ཕྱིན། དཔེ་ཡག་པོ་བཟོས་ཤག་དེ་ཚོ་དཔེ་ཡག་པོ་བཟོས་ཤག་ར་ཅི། སྙིང་རྗེ་མོ་འདུག་ཨ། ཤོག་ད་ཤོག་ཁྱོད་ནང་ཁྱི་མེད་ཨ་ནི་ཁྱི་ཡོད་ཨ་ནི། ཁྱི་ཕྲུག་ག་ཚོད་ཡོད་རེད། ཁྱི་ཕྲུག་ལྔ། ཟུ་ས་ཡ་ཡོད་རེད་མ་ཡོད་མ། ཁྱི་ཕྲུག་གསུམ་ཡོད། ཨ་མ་ཟུ་ཟུ། སྐམ་བཞག་ཡིན་ཟེར་ད། ནང་ལོགས་རྒྱབ་ཆོག་མ་རེད། ཅི་རྒྱག་ཆོག་མ་རེད་དགོན་པ་ནང་། འདི་འགྲོ་རེད། དེ་གནས་ཆུང་ལས། གནས་ཆུང་དགོན་པ། དཔེ་ཡག་པོ་བཟོས་ཤག་དེ། དེ་སྒོམ་རྒྱག་དེ་རང་ཚོའི་མི་ཆེ་ཤོས་དེ། ནང་ལོགས་ལ་བརྙན་ཐུང་དེ་ལེན་ཆོག་འདུག་དེ། དཔེ་ཡག་པོ་བཟོས་ཤག་ཨོ་ད་ང་ཚོ་སྒང་ཏོག་དགོན་པ་སླེབས་སོང་དེ། དེ་ཚོ་རི་མོ་ཚང་མ་ཡིན་ཅོག་བྲིས་རྒྱུ་རེད་ག་ག་རི་མོ། བདེ་ལེགས་སྨན་ཁང་སླེབས་སོང་། བདེ་ལེགས་སྨན་ཁང་དེ་ནི་མ་དེ། དེ་མ་ཟ་ས་དང་དེ་གར་ཟ་ལས་རིང་ཟ་ས་དེ་ད་ང་ཚོ་དེ་ལན་འབྲིང་ཟ་དེ་རེད། དེ་མ་ཟ་དེ་རེད། ཁ་ཤས་སུ། ཁ་ཚིག་ལ་ལ། གསུང་ད། ང་ཚོ་དེ་ནོར་བུ་གླིང་ག་འགྲོ་དེ་ཡོད། དེ་ལ་རྒྱ་གར་ཨེ་ཤི་སློབ་གྲྭ་ཆེན་པོ་ཞིག་ཡོད་རེད། དེ་བྲོས་ཡིན་ཟེར་སློབ་གྲྭ་དེ། དེ་ལ་ཨིན་ཇིའི་སློབ་གྲྭ་ཞིག་ཡོད་ད་དེ། དེ། བྲོས་རེད་སློབ་གྲྭ་བྲོས་རེད་ད། ཨོ་ད་ནོར་བུ་གླིང་ག་སླེབས་འདུག་ཊ་ཕིག་ཨེ་འདྲ་འདུག་ད་དེ་ནས་ཡང་ཁ་ཐུག་འགྲོ་ཡ་རེད། ད་ང་ཚོ་ནོར་བུ་གླིང་ག་སླེབས་སོང་དེ། གནམ་གཤིས་ཡག་པོ་ཞེ་པོ་ཅིག་འདུག་ད་ཁོང་ཚོ་དེ་ལྟད་མོ་ལྟ་དེ་ཤག་དེ་ལས་ཚོང་ཁང་འགྲོ་ཞིག་འདུག་ཨོ་ད་དེ་རིང་ལས་ཀ་བྱེད་མཁན་སླེབས་ཡོད་ས་མ་རེད། ད་མི་ཞེ་དྲག་སྲིད་ས། རྒན་ལགས་བས་ནི་མི་འདུག་ཁོང་ཚོ་ཡིན། འདི་ལྷ་བྲིས་སྡེ་ཚན་རེད་ད། སྔོན་མ་ང་ཚོ་གཉེན་ཆོས་ལས་ཀ་རེད་ཅིག་ར། འདི་ང་ལོར་སྟོན་གོ་ར། རྒན་ལགས་བས། ཁ་སང་དེ་རུ་ནང་ལ་ཅི་ཅག་ཧ་ཁྲི། ཨ་མ་ཉིན་ཅི་ལ། ད་འདི་སུ་རེད་བས་ཅི་ལས་སྐོར་བསྟན་བྲིས་དེ་འདུག་ད་འདི་སུ་རེད་ཡུ་ཊུབ་ནང་བླུགས་ད། ད་དེ། རྒན་ལགས་བཞུགས་སོ། ད་ང་ཚོ་ལྷ་བྲིས་དང་ཚང་མ་འགྲོ་ས་ཡིན་དེ་ཚོང་ཁང་རེད། ཨོ་ད་དེ་ཐང་ག་དེ་ཚོ་ཡག་པོ་འདུག་གོས་ཆེན་ཐང་ག་དེ་ད་ག་རེ་དགོས་དགོས་འདུག་འདུག་དེ། ག་རེ་གཟི་ཉོས་པས། གཟི་དང་གཡུ་དང་། ནོར་བུ་གླིང་ག་ཚོང་ཁང་རེད་འདུག་ད་འགྲེམས་སྟོན་ཁང་ནང་ལ་ཡིན་ཟེར། ལྟད་མོ་ཆེན་མོ་དེ། རྐང་དེ་ནས་ཁོ་ཁྲིད་ལས་རེད། ཁོ་ཁྲིད་ཡ་ཡིན་ང་། ཨ་མ་མཐོང་སོང་མཐོང་སོང་། འདི་ག་རེད་འདི་ག་རེད་འདི། འདི་ག་རེད། སྐྱབས་ག་འདྲ་རེད་འདི། མི་ལ་རས་པ། འདི་ག་རེད། ཁང་པ། ཁྱོད་ཁང་པ། ཁྱེད་རང་བསྡད་ས་དེ། བོད་ལ་ཁང་པ་ཨ་འདྲ་ཡོད་ར། ད་འགྲོ་དེ་དེ་གོམ་ལག་མང་པོ་ཆགས་མ་རེད་ད་བཀའ་རྒྱུ་རེད་ད། དེ་སུ་རེད་ཁྱོད་སྤོ་བོ་རེད། ག་རེ་བོད་ཀྱི་ས་བཀྲ་རེད་ལབ་པ་རེད། སྙིང་རྗེ་མོ་འདུག་ཨང་། བར་བཏང་མ་བཏང་ང་ཚོ་འགྲོ། ང་ཚོ་འགྲོ་འགྲོ། ཨོ་གནམ་གཤིས་ཡག་དྲགས་ཡོད་པ་ན་ནོར་བུ་གླིང་ག་ད་ང་ཚོ་ནོར་བུ་གླིང་ག་གི་གཙུག་ལག་ཁང་ནང་ལ་སླེབས་བསྡད་ཡོད། དེ། ད་ང་ཚོ་འགྲོ་ཚར་ཡིན་ད་ལོ་ཡ། ད་དགེ་འདུས་འགྲོ་ཡ་རེད། ད་དགེ་འདུས་ལ་འགྲོ་ཡ་རེད་ད། ནོར་བུ་གླིང་ག་གི་ནང་ལ་ཨོ་ཙི་འཁྱམ་ཡིན་ད། དགེ་འདུས་འགྲོ་ཡ་ཡིན། ད་ཁོང་ཚོ་ཡི་གང་ལ་འགྲོ་ཡ་མེད་ཟེར། ད་རིང་མ་ཤཱཀྱ་འགྲོ་ཤ་ཡིན། ཁོང་ཚོ་དགེ་འདུས་སླེབས་ཏེ། དགེ་འདུས་ལ་སླེབས་སོང་། དགེ་འདུས་ཀྲུང་ཧྭ་ཞུ་ཡིན་པ། ཡག་དྲགས་འདུག་དགེ་འདུས་དགོན་པ་ལ། ཨ་མ་ཀྱེ། ཀྲུང་ཧྭ་པད་མ་ངོ་བཙོང་འདུག་གཅིག་ཉོས་ཡིན། འདི་ཛམ་བྷ་ལ་རེད་ས། ཨོ་ད། དགེ་འདུས་ཀྱི་དགོན་པ་གི་ཟ་ཁང་དང་མགྲོན་ཁང་། དགེ་འདུས་དགོན་པ་ད་ང་ཚོ་འགྲོ་ཡ་ཡིན་ཏེ། གནམ་གཤིས་ཡག་དྲགས། རྡ་རམ་ས་ལ་སྐྱིད་པོ་ཞེ་པོ་ཞིག་འདུག་དོ། གནམ་གཤིས་དཔེ་ཡག་པོ་སྟོན་སོང་། ང་ཚོ་སླེབས་ནས་ཡ། ང་ཚོ་སླེབས་ནས་གནམ་གཤིས་དཔེ་ཡག་པོ་སྟོན་སོང་། ནང་ལོགས་འདི་ཆར་པ་རུ་ཞིག་བཏང་སོང་ཞིག་ད་རེས་དཔེ་ཡག་པོ་སྟོན་སོང་གནམ་གཤིས། ད་ང་ཚོ་ཚོང་ཁང་འདི་ལྟ་བྱས་ནས་ཁ་ཐུག་མེག་ལོར་འགྲོ་ཡ་ཡིན། ཨོ་ད་དེ་དགོན་པའི་ཚོང་ཁང་ནང་འདྲ་མི་འདྲ་འདུག་དོ་དེ། ཧང་གོ་ཞིག་འདྲ་མི་འདྲ་སྤུ་སོ་སོ་རུ་ཨ་ད། དགུན་ཁ་ལ་གོན་ཡིན་ས་རེད། སོང་གི་རེད། ཇི་བ་ཁྲིམས་འདུག་ག་དེ།